དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་ཀྱི་དང་འབྲེལ་ནས་ལས་དོན་གནང་ཕྱོགས་ཐོག་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ཨ་ནི་དང་པོ་དེ་ག་རེ་ཞུ་ཡ་ཡོད་ཟེར་ཞུས་པ་ཡིན་ན། ལོ་སྔོན་མ་ཕྱི་ཟླ་9་པ་གི་ལས་བསྡོམས་གྲོས་ཚོགས་སྐབས་སུ་ངས་བསམ་འཆར་ཅིག་ཕུལ་བཞག་པ་ཅིག་ལ། ཨ་ནི་ང་ཚོ་བོད་ཀྱི་ས་ཁྲ་ཚད་ལྡན་གྱི་ཕྱི་དྲིལ་ལས་ཁུངས་ཀྱིས་ཨ་ནི་འགྲེམས་སྤེལ་བྱེད་ཐུབ་དགོས་དེ་གི་རྒྱུ་མཚན་དང་དགོས་པ་དེ་ཚོ་ཞིབ་ཚགས་པོ་ཞུས་ཡོད། ཨ་ནི་ད་ལྟའི་ཆ་ལ་དེ་གི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་དྲི་བ་ཅིག་རང་བཞིན་ཆགས་བསྡད་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན་བོད་ཀྱི་ས་ཁྲ་གི་ནང་ལོགས་ནས་ང་ཚོ་ད་སྐབས་དེ་དུས་ཞུས་པ་ཡིན། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་གཅེས་སྐྱོང་ཞིབ་འཇུག་ཁང་གིས་ས་ཁྲ་ཅིག་བཟོས་ཡོད་རེད། དེ་ལ་གང་ལ་གང་འཚམ་ཡག་པོ་ཡོད་རེད། དེ་ཅི་དེ་ནི་དེ་དང་ཕར་འབྲེལ་བ་གནང་ནས་ཅིག་དེ་འདྲ་གི་གང་ལྟར་ང་ཚོ་གི་མི་མང་གི་ནང་ལོགས་ལ་ས་ཁྲ་དེ་འབེལ་འབེལ་ལྷུག་ལྷུག་ཡོད་ཐུབ་པ་ཅིག་དེ་ཡང་ང་རང་ཚོ་གི་བོད་མདོ་དབུས་ཁམས་གསུམ་གི་ས་ཆ་གི་ནང་ལོགས་གི་རི་སྐད་གྲགས་ཆེན་པོ། ཆུ་སྐད་གྲགས་ཆེན་པོ། ད་དཔེ་ཆ་བཞག་ཡོད་ན་སྟོད་ཀྱི་ཆུ་བོ་རྣམ་བཞི། སྨད་ཀྱི་ཆུ་བོ་རྣམ་བཞི། ཆུ་བཞི་སྒང་དྲུག་གི་བཞུར་རྒྱུན་དང་འགྲོ་སྟངས་དེ་ཚོ་ཐམས་ཅད་ཚད་ལྡན་བྱས་ནས། ཨ་ནི་མི་མང་ཚང་མ་གི་བློ་ཡུལ་ལ་ཤར་ཡ་ཡོད་ཀྱི་བཟོ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཁང་པ་ནང་ལོགས། ཨ་ནི་སློབ་ཁང་གི་ནང་ལོགས། འཛིན་ཁང་གི་ནང་ལོགས་ག་བ་ཡིན་པ་ཡིན་ན་ང་རང་ཚོ་བོད་ཀྱི་ས་ཁྲ་ཚད་ལྡན་གྱི་བཀྲམ་ཡ་དང་སྒྲིག་ཡ་ཡོད་པ་ཡིན་ན། ཨ་ནི་བོད་ཀྱི་ས་ཆ་དེ་འདི་འདྲ་རེད་འདུག་མདོ་དབུས་ཁམས་གསུམ་ཟེར་ཡ་དེ་འདི་འདྲ་འདི་འདྲ་ཆགས་འདུག་བ་ཟེར་གྱི། བོད་ལུང་པ་མིག་གིས་མཐོང་མ་མྱོང་མཁན་ཡིན་ན་ས་ཁྲ་གི་ལམ་ཁ་ནས་བློ་ཡུལ་ལ་ཁྲ་ལམ་མེ་ཤར་ཐུབ་ཡ་ཅིག་གི་དེ་འདྲ་གི་གནས་བབ་ཅིག་ཡོད་དུས་དེ་ང་རང་ཚོ་གི་མཐུན་རྐྱེན་དེ་བསྐྲུན་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་འདུག་ཨ་ནི་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་དང་ཕར་ཚུར་དེ་གི་སྐོར་ལ་བཀའ་མོལ་འདྲ་བོ་གང་བྱུང་སོང་ཡང་བྱུང་མ་སོང་། གལ་སྲིད་བྱུང་མེད་པ་ཡིན་ན་ངེས་པར་དུ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ཅི་དེ་གི་ཐོག་ལ་ཨ་ནི་ས་ཁྲ་ཚད་ལྡན་གྱི་པར་སྐྲུན་འགྲེམས་སྤེལ་བྱས་ནས་དེ་ནས་ང་ཚོ་སྤྱི་ཚོགས་ནང་ལ་འབེལ་འབེལ་ལྷུག་ལྷུག་ཡོད་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཞུ་ཡ་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ད་རེས་གོང་དུ་ཁ་ཤས་ཅིག་གིས་གསུངས་སོང་། ཕྱི་དྲིལ་སྒྲ་བརྙན་ཚན་པ་གི་ནང་ལོགས་ལ་བོད་མདོ་དབུས་ཁམས་གསུམ་གྱི་ཕ་སྐད་ཀྱི་ཐོག་ནས་ཨ་ནི་གསར་འགྱུར་སྙན་སྒྲོན་ཞུ་ཡག་གི་དེ་འདྲ་ཅིག་ཡོད་རེད་གསུངས་སོང་། ད་དེ་ངས་རྩ་བ་ཉིད་ནས་མཐོང་མི་འདུག་ཨ་ནི་དེ་ཕྱི་དྲིལ་བཀའ་བློན་གྱིས་ལན་གནང་སྟངས་བྱས་པ་ཡིན་ན་ལོ་གཅིག་ཙམ་ཕྱིན་ཚར་རེད་ཟེར། དེ་ཡིན་དུས་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། གང་ལྟར་བོད་མདོ་དབུས་ཁམས་གསུམ་གྱི་ཨ་ནི་སྐད་དང་ཆས་གོས་དང་དེ་འདྲ་ནང་ལོགས་ལ་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། སོ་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 ལ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཞེ་པོ་ཅིག་ཡོད་དུས་དེ་ཚོ་རྩ་བ་ཉིད་ནས་ཉམས་ཆག་མ་ཕྱིན་པ་བྱེད་དགོས་ཡ་དེ་ང་ཚོ་ཚང་མ་གི་འགན་ཆགས་བསྡད་ཡོད་རེད། དེ་བྱས་དེ་ནི་དེ་གི་ག་བ་ནས་སྡེ་ཚན་ག་བ་ནས་དེ་བོད་མདོ་དབུས་ཁམས་གསུམ་གི་སྐད་ཀྱི་ཐོག་ནས་སྙན་སྒྲོན་ག་འདྲ་ཞིག་ཞུ་གི་ཡོད་རེད། ཁ་བྱང་དྲ་རྒྱ་གི་ཐོག་ནས་ག་འདྲ་འཚོལ་དགོས་ཀྱི་ཡོད་རེད། དེང་སང་དྲ་རྒྱ་དེ་ཚོ་ཁ་བྱང་མང་པོ་ཅིག་ལ་ནི་དཔེ་མི་སྲིད་དཀའ་ལས་ཁག་པོ་བྱས་ནས་ཕར་འཚོལ་མ་བསྡད་ན་མཐོང་ཡ་མེད་ཆོག་དེ་འདྲ། ཡང་ཁ་ཤས་ཀྱིས་ནི་དཔེ་མི་སྲིད་སྟབས་བདེ་བོ་བྱས་ནས་ལམ་སང་ལམ་སང་ཁོ་རང་ཁ་པར་ནང་ནས་མཐོང་ཡོང་ཡ་དེ་འདྲ་འདུག་བ། དེ་བྱས་ཏེ་ང་ཚོ་ཉི་མ་རེ་རེ་བཞིན་དུ་དྲ་རྒྱ་གི་བརྒྱུད་ལམ་དང་འདི་ཚོ་མཐུན་རྐྱེན་དེ་བཟང་རུ་བཟང་རུ་འགྲོ་གི་ཡོད་དུས་ང་ཚོ་ཡང་དེ་དང་བསྟུན་བྱས་ནས་ཨ་ནི་སྟབས་བདེ་པོའི་ཐོག་ནས་མཐོང་ཡ་ཡོད་པ་བཟོ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་འདུག་དེ་བྱས་ཏེ་ནི་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་ཐོག་ནས་སྙན་སྒྲོན་ཞུ་མཁན་དེ་ག་བ་ལ་ཡོད་རེད། ག་འདྲ་ཞུ་གི་ཡོད་རེད། དྲ་རྒྱ་ག་ནས་འཚོལ་དགོས་རེད། ཞུ་ཡ་གཅིག་དེ་ཡིན། དེ་ནས་གསུམ་པ་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་བརྙན་འཕྲིན་ཚན་པ་གི་ནང་ལོགས་ལ། ཨ་ནི་སྔོན་མ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་བསྟན་བདག་བླ་ཆེན་རྣམ་པ་ལ་ཡིག་ཐོག་ནས་སྙན་སེང་ཞུས་བྱས་ནས་ང་ཚོ་གི་ཕྱི་དྲིལ་ལས་ཁུངས་སྒྲ་བརྙན་ཚན་པ་གི་སྡེ་ཚན་གཅིག་གི་ནང་ལོགས་ལ། ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་ཨ་ནི་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་གནང་སྟངས་ཀྱི་དེ་འདྲ་གི་ཐོག་ལ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ནས་ཨ་ནི་སྙན་སེང་ཞུས། སྙན་སེང་ཞུས་ནས་བཀའ་ཡིག་ཐོབ། བཀའ་ཡིག་ཐོབ་པ་ཙམ་དུ་མ་ཟད། ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་བསྟན་བདག་བླ་ཆེན་རྣམ་པ་གིས་ཡང་དེ་གི་ཐོག་ལ་དགོངས་ཚུལ་ཕེབས་བྱས་ནས་དེ་ཡག་པོ་འདུག་གསུངས་ནས་བཀའ་སློབ་ཞུས་པ་ནང་བཞིན་ཕེབས་ཡོད་རེད། ཕེབས་པ་ནང་བཞིན་གྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་ངོ་སྤྲོད་ཀྱི་བྱུང་རབས་ཀྱི་དེ་ནས་སྒྲ་བརྙན་ཚན་པ་གི་དེ་འདྲ་གི་ལོ་གཅིག་ཙམ་ཞིག་ལ་བཏང་ཡོད་རེད། དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། ད་ལྟའི་ཆ་ལ་དེ་ཡོད་མ་རེད། ངས་ཞུ་དགོས་ཡ་དེ་ག་རེ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་གིས་དེ་དགོས་ཀྱི་འདུག་ཟེར་མར་བཀའ་གནང་ཡོད་མ་རེད་ང་ཚོ་ལ། ང་རང་ཚོ་ཕྱི་དྲིལ་ལས་ཁུངས་ངོས་ནས་ཡར་ཞུས་བྱས་ནས་ད་དེ་འདྲ་ཅིག་ང་ཚོ་མུ་མཐུད་ནས་བཏང་གི་ཡིན་ཟེར་ནས་ཡར་དཔའ་ཁས་བླངས། དཔའ་ལུང་སྡུག་པའི་རྫུས་ཟེར་ཡ་ཅིག་ཡོད་རེད། འོ་དེ་འདྲ་བྱས་ནས་ཡར་ཁོང་རྣམ་པ་ལ་ཞུས་བཞག་ཡོད་རེད། ཞུས་པ་ནང་བཞིན་གྱི་ཨ་ནི་ཁོང་རྣམ་པ་གིས་ཡང་དེ་ལ་ཡག་པོ་འདུག་ཟེར་བསྔགས་བརྗོད་དང་བཅས་པ་གནང་ཚར་ཡོད་རེད། དེ་བྱས་ཏེ་ད་ལྟའི་ཆ་ལ་དེ་ཡོད་མ་རེད། འདི་དང་འདི་ལ་སོགས་པ་དང་པོ་ང་རང་ཚོ་གི་མགོ་དེ་རྫིག་པོ་ཞེ་པོ་ཅིག་བྱས། ཨ་ནི་གཞུག་དེ་བཅད་མ་ཐུབ་ཡག་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་བ། དེ་བྱས་ནས་ད་ལྟའི་གནས་སྟངས་དེ་ག་རེ་ཟེར་ནས་ཞུ་དགོས་ཡོད་ཟེར་ན། བཀའ་ཤག་ལ་ཆོས་བྱེད་དགེ་འདུན་གྱི་སྡེ་དང་ཨ་ནི་དེ་འདྲའི་མང་པོ་ཅིག་གི་དགོངས་ཚུལ་དང་མཐོང་ཚུལ་ཡོང་བསྡད་མང་པོ་ཅིག་གནས་ཚུལ་འདི་ཚོ་ལ་ཡང་འབྲེལ་བ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ད། དེ་བྱས་ཏེ་ཕྱི་དྲིལ་ལས་ཁུངས་ཀྱི་ལན་གནང་ཡ་ཡོད་ན་ཡོད་རེད། མེད་ན་གི་མི་འདུག་གང་ལྟར་དགོངས་པ་བཞེས་དགོས་འདུག་འདི་ཚོ་ཐམས་ཅད་ ཡིག་ཐོག་ནས་ཡར་ཁོང་རྣམ་པ་ལ་སྙན་སེང་ཞུ་རྒྱུ་དེ་དབུ་སྐོར་འགྲོ་གི་ཡོད་དུས་འདི་འདྲའི་མ་བྱུང་བ་ཅིག་གཟིགས་དགོས་ཀྱི་འདུག་མུ་མཐུད་ནས་འདི་བཏང་ཐུབ་པ་བྱེད་དགོས་ཀྱི་འདུག་ཞུ་བ་གཅིག་དེ་ཡིན། དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་རྒྱུན་གྲོན་གྱི་ནང་ལོགས་ལ་དེ་ཟེར་གྱི་འདུག་བ། ག་རེ་ཟེར། སྙན་དེབ་དང་གསར་ཤོག་ཟེར་གྱི་འདུག་བ། དེ་ཚོ་གི་དངུལ་འབོར་དེ་ཡར་འཕར་མི་འདུག་དངོས་གནས་བྱས་ན་ཡར་འཕར་དགོས་ཀྱི་རེད། ངས་ག་རེ་ཞུ་དགོས་ཟེར་ན། ད་དེང་སང་དྲ་རྒྱ་མཐུན་རྐྱེན་ཆེན་པོ་རེད། ཨ་ནི་ཤོག་སྒང་ལ་དགོས་ཡ་དེ་གལ་ཆེན་པོ་མ་རེད་ཟེར་ཡ་གི་ཡང་བསམ་ཚུལ་རིགས་ཅིག་ཡོང་གི་འདུག་བ། ཚགས་ཤོག་དང་དུས་དེབ་ཟེར་ཡ་འདི་ཚོ་ཤོག་གུ་སྒང་ལ་དགོས་ཡ་ཧ་ལས་པ་གི་གནད་འགག་ཆེན་པོ་རེད། ད་ང་ཚོ་ཚང་མ་རྒྱ་གར་ལུང་པར་བསྡད་ཡོད་ར། རྒྱ་གར་གི་ལྟ་དང་ཚགས་པར་སྐད་གྲགས་ཆེན་པོ། ཚགས་ཤོག་སྐད་གྲགས་ཆེན་པོ་ཚང་མ་ཉི་མ་རེ་རེ་བཞིན་དུ་ཤོག་གུ་སྒང་ལ་ག་འདྲ་སེ་བླུགས་འདུག་འདི་ཧ་ལས་པ་གི་གནད་འགག་ཆེན་པོ་རེད། ད་ལྟ་ཞིབ་ཚགས་པོ་ཞུ་དགོས་ཀྱི་མ་རེད་བ། ང་ཚོ་ད་ལྟ་བར་དུ་ཚགས་པར་གི་སྒང་ལ་ཡོད་བསྡད་མཁན། དུས་དེབ་སྒང་ལ་ཡོད་བསྡད་པ་དང་ཧ་ལས་པ་གི་གནད་འགག་ཆེན་པོ་རེད།